It's my honor to present the 2024 Democracy Service Medal to Sikyong Penpa Tsering. སྤྱི་ཟླ་6པའི་ཚེས་13ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་National Endowment for Democracy ཞེས་རྒྱལ་ཡོངས་དམངས་གཙོ་གོང་འཕེལ་བསྟི་གནས་ཁང་གིས་ཕྱི་ལོ་2024ལོའི་དམངས་གཙོ་གོང་འཕེལ་དང་འབྲེལ་བའི་ཞབས་ཞུའི་ལས་དོན་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཕུལ་གནང་སོང་། I just try to follow His Holiness' wisdom. Whatever we have today, we owe it to His Holiness the Dalai Lama. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་གཟེངས་རྟགས་ཞལ་བཞེས་གནང་སྐབས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གྲུབ་འབྲས་ཅི་ཞིག་ཐོབ་ཡོད་པ་དེ་ཚོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པ་དང་། དེ་བཞིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དམངས་གཙོའི་ལམ་སྲོལ་སྲ་བརྟན་ཡོང་བ་དེ་རྒྱ་གར་གཞུང་དང་གཙོ་བོ་ཨ་མི་རི་ཀའི་རྒྱབ་སྐྱོར་ལ་བརྟེན་ནས་ཡིན་པ་གསུངས་གནང་སོང་། And this is a bipartisan bill, bicameral, and this was approved just yesterday. It got approved in the House. དེ་ཡང་སྤྱི་ཟླ་6པའི་ཚེས་12ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཐོག་ཚད་མཐོ་བོའི་མང་མོས་ཀྱིས་གཏན་འབེབས་བྱུང་བར། ཐེངས་འདིའི་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ནས་བོད་དོན་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བར་དགའ་བསུ་དང་འབྲེལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁྲིམས་འཆར་དེར་གང་མགྱོགས་མཚན་རྟགས་བཀོད་རྒྱུའི་རེ་བ་གནང་གི་ཡོད་པ་གསུངས་གནང་སོང་། གཞི་རྩའི་རྒྱལ་ཡོངས་མང་གཙོ་གོང་འཕེལ་བསྟི་གནས་ཁང་གི་ངོས་ནས་ལོ་ལྟར་དམངས་གཙོ་དང་རང་དབང་གོང་འཕེལ་ཐད་རླབས་ཆེན་གྱི་ཕྱག་ལས་གནང་མཁན་ཚོགས་སྒེར་རྣམས་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་སྲོལ་ཡོད་པ་ལྟར། འདི་ལོའི་Democracy Award འམ་དམངས་གཙོའི་ཆེ་བསྟོད་ཀྱི་གཟེངས་རྟགས་དེ་བཞིན་རྒྱལ་སྤྱིའི་ཚོགས་སྒེར་གསུམ་ལ་འབུལ་གནང་སོང་ལ། དེ་ཡི་ཁོངས་སུ་རྒྱ་ནག་དམར་ཤོག་ཚོགས་པའི་བོད་ནང་བཅའ་སྡོད་སློབ་གྲྭའི་སྲིད་བྱུས་འོག་བོད་ཕྲུག་སློབ་མ་རྣམས་སོ་སོའི་སྐད་ཡིག་དང་རིག་གཞུང་ཐོག་སློབ་སྦྱོང་བྱ་རྒྱུའི་གོ་སྐབས་མེད་པའི་ཛ་དྲག་གི་གནས་སྟངས་ཆགས་པའི་གནས་ཚུལ་མཁོ་སྒྲུབ་གནང་མཁན་Tibet Action Institute འམ་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་ལྷ་སྒྲོན་བཀྲས་མཐོང་ལགས་དང་འབུམ་རམས་པ་རྒྱལ་ལོ་ལགས་སུ་ཕུལ་གནང་སོང་། We accept this award as a recognition of the heroic resistance that generation after generation of ལས་འགུལ་བསྟི་གནས་ཁང་གི་འགན་འཛིན་ལྷ་སྒྲོན་བཀྲས་མཐོང་ལགས་ནས་ད་རེས་གཟེངས་རྟགས་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ད་བར་བོད་མི་མི་རབས་མང་པོས་རྒྱ་ནག་གིས་བོད་བཙན་བཟུང་བྱས་པར་དཔའ་ངར་ཆེན་པོས་ངོ་རྒོལ་བྱས་པར་ངོས་འཛིན་ཞུ་གི་ཡོད་ཅེས། བོད་དོན་ལས་འགུལ་ཁང་ནས་མུ་མཐུད་བོད་ནང་རང་དབང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཡོང་སླད་ཕྱག་ལས་གནང་རྒྱུ་ཡིན་པ་གསུངས་གནང་སོང་། གཞན་ཡང་དམངས་གཙོ་གོང་འཕེལ་དང་འབྲེལ་བའི་ཞབས་ཞུའི་ལས་དོན་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་བཞིན་ཨུ་རུ་སུ་དང་བེ་ལ་རུས་ནང་གི་རང་དབང་འཐབ་རྩོད་པ་ཙམ་མ་ཟད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་དང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མིཆ་མེ་ཁོ་ནལ་བཅས་ལ་ཡང་ཕུལ་གནང་སོང་། ཡང་ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་བོད་མི་50་ཙམ་ཞིག་རྒྱལ་ཡོངས་མང་གཙོ་གོང་འཕེལ་ལྟེ་གནས་ཁང་ནས་མང་གཙོ་གོང་འཕེལ་དང་འབྲེལ་བའི་ཞབས་ཞུའི་ལས་དོན་ལ་ཆེ་བསྟོད་ཞུ་བར་རྗེས་སུ་ཡི་རང་ཞུ་ཆེད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དུ་ཕེབས་ཡོད་པའི་སྐོར། མགྲིན་ཚབ་པ་དཔལ་རྣམ་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་གི་འདུག། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚོས་ཀྱིས་ཨ་རིའི་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་དམངས་གཙོ་དོན་གཉེར་ཅན་མང་པོ་ཞེ་པོ་ཅིག་ལ་ཡ་གཟེངས་རྟགས་གནང་གི་ཡོད་པ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ག་ལ་ཡ་དེ་བཅར་བ་ཡིན། བསྟི་གནས་ཁང་གི་ངོས་ནས་གཟེངས་རྟགས་དེ་ཉིད་དེ་སྔ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལྟ་གྲུབ་དང་འགྲོ་བ་མིའི་ཆེ་མཐོང་སོགས་ཀྱི་གནས་སྟངས་གོང་མཐོར་གཏོང་གནང་མཛད་པའི་མཛད་རྗེས་ལ་ངོས་འཛིན་གྱིས་ཕུལ་མྱོང་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།